འོ་ད་ང་ཚོ་སོག་ལ་ཚོགས་པའི་ཚོགས་ཞུགས་པ་ཡོངས་ལ་ཡང་འཚམས་འདྲི་ཞུ། དེ་རིང་ཚང་དེ་ནས་དེ་ཡང་སྟོན་པ་བཀའ་དྲིན་ཅན་གྱི་ཞལ་ནས་གསུངས་པའི་ད་ཕུང་པོ་གསུམ་པའི་མདོ་ལྟུང་བཤགས་ཟེར་འདུག་ཅིག་འདི་ལ་ང་སོགས་ཀྱིས་ཆེད་སྦྱོང་བྱས་པའི་སྐབས་རེད་བ། ད་དེ་ལ་ཡང་འགྲེལ་བཤད་གསལ་བྱེད་ཀྱི་དགོངས་པ་འགྲེལ་བའི་གི་དགོངས་འགྲེལ་རྒྱ་བོད་ཀྱི་མཁས་པ་མང་པོ་ཅིག་གིས་མཛད་དགོས་པ་ཡོད་པའི་མང་ནང་ནས་ཀྱང་། འོ་ད་དཔང་དུ་གྱུར་པ་ཚད་མར་གྱུར་པ་གསུམ་པ་ནང་བཞིན་ཅན་གྱི་སྐྱེས་བུ་ཚད་མར་གྱུར་པ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཞབས་ཀྱི་དེ་འགྲེལ་བཤད་དེའི་ཐོག་ནས་མར་ལ་གོ་ཅི་བདེ་འདྲ་བོ་ཞིག་ད་ང་རང་ཚོ་འགྲོ་གི་ཡོད་རེད་བ། ད་འདི་གི་ནང་དོན་དེ་ལ་ཡང་ད་ཐོག་མཐའ་བར་གསུམ་གྱི་དགེ་བ་གསུམ་ཡོད་པའི་ནང་ནས་བར་དུ་དགེ་བ་གཞུང་དོན་ནང་དོན་ངོ་མ་འདྲ་བོ་དེ་རེད། ད་ནང་དོན་ངོ་མ་འདྲ་བོ་དེ་ལ་ད་ཕུང་པོ་གསུམ་གསུངས་པ་ཡིན་དུས་མདོར་ན་ཡན་ལག་བདུན་གྱི་ནང་ནས་ཚོགས་བསགས་ཡན་ལག་བདུན་གྱི་ནང་ནས་རྩ་བའི་ནང་གི་གཙོ་བོ་རྣམ་པ་གསུམ། དེ་ཡན་ལག་གསུམ་ཟེར་ན་འདྲ། ཕུང་པོ་གསུམ་དེ་ཉམས་སུ་ལེན་པ་ལ་བརྟེན་ནས་དེ་སྡིག་སྒྲིབ་ཐམས་ཅད་ཕར་གཅོད་པ་བྱེད་པའི་ཆེད་དུ་གཅོད་པ་སྦྱོང་བ་བྱེད་པ། འོ་ད་དེ་འདྲ་ཅིག་རེད་བ། ད་སྡིག་སྒྲིབ་གཅོད་ཐུབ་པའི་གི་ནུས་པ་ཡོད་དམ་མེད་ཟེར་བ་དེ་དགེ་བ་ཆེ་ཕྲ་ཅི་ཡིན་ན་ཡང་ཚོགས་བསགས་ཡན་ལག་གསུམ་པོ་འདི་ཕུང་པོ་གསུམ་པོ་འདི་གཅིག་པོ་མ་ཡིན་པར་ཕུང་པོ་བདུན་པོ་གང་གི་ཉམས་སུ་བླངས་བསྡད་ན་བ་ཡིན་ན་ཡང་། མདོར་ན་གཅིག་ཡོད་ན་དེས་ཆོག་པ་མེད་ན་ཐག་ཆོད་པའི་གི་རྒྱུ་ངོ་མ་འདྲ་བོ་དེ་ཐུག་ས་དེ། ད་སྡིག་སྒྲིབ་སྦྱོང་བ་བྱེད་པའི་གི་གཉེན་པོ་སྟོབས་བཞི་པོ་དེ་ཚང་ན་དེ་སྡིག་སྒྲིབ་སྦྱོང་བའི་གཉེན་པོ་འགྱུར་ཐུབ་ཚུལ། འོ་དེ་སྟོབས་བཞི་པོ་དེ་མ་ཚང་ན་ནི་དེ་དགེ་བ་ལ་ཅི་ལྟ་བུ་ཅིག་ཕུ་བཏང་སྣང་བྱས་བསྡད་པ་ཡིན་ན་ཡང་སྡིག་སྒྲིབ་གཅོད་པའི་གི་གཉེན་པོ་འགྲོ་ཐུབ་ཀྱི་མ་རེད་ཟེར་ཚུལ། འོ་ད་དེ་སོགས་ཐམས་ཅད་ཅིག་གལ་ཆེ་བ་ཡིན་པའི་རྒྱུ་མཚན་ནི་དེ་ནི་མ་ཎི་བཞིན་དུ་ནམ་རྒྱུན་ནན་ཏུ་གྱི་དེ་དེ་ཡིན་དུས། དེ་རང་རང་སོ་སོའི་སྒོམ་པ་ཉམས་ལེན་བྱེད་མི་ཐམས་ཅད་ཀྱིས་ད་རང་ལ་རག་ལས་བསྡད་པ་ཅན་གྱི་མ་གཏོགས་གྱུར་པའི་གཞན་གྱི་བྱ་བ་ལ་གཞན་གཅིག་གིས་ཀྱི་བཟོ་དགོས་དང་འདྲ་གང་ཡང་མེད་པ་ཅན་གྱི་དོན་དག་དེ་མ་ཤེས་པ་ཤེས་པ་བྱ་རྒྱུ་ནི་ཧ་ལས་པའི་གལ་ཆེན་པོ་ཅིག་རེད། ཤེས་ནས་ཉམས་སུ་ལེན་ཐད་དུ་མི་ཐད་དེ་ཁ་ཁ་སོ་སོ་ལ་རག་ལས་དགོས་པ་དེ་འདྲའི་ཅིག་ཐུག་བསྡད་པ་གནད་འགག་དེ་གཅིག་རེད་ཨེ་རེད། ད་དེའི་ནང་ནས་ཕུང་པོ་གསུམ་ཡོད་པའི་ནང་ནས་ད་ང་རང་ཚོ་དང་པོ་ཕྱག་འཚལ་བའི་གི་ཕུང་པོ་གསུམ་རྒྱག་རྒྱུ་དེ་རེད། ད་ཕྱག་འཚལ་བ་བདེ་གཤེགས་35་ལ་ཕྱག་ཐེངས་མ་35་འཚལ་ཡོད་པ་དེ་ཕྱག་འཚལ་བའི་ཕུང་པོ་ཟེར་ནས་ཚུར་རུག་རུག་བྱེད་དགོས་རྒྱུ་དེ་ཡོད་དུས། དེའི་ནང་ནས་ད་23་པ་ཡན་ཆོད་དེ་ད་ཁ་སང་གོང་ནས་འགྲོ་ཟིན་པ་རེད། ང་རང་ཚོ་མེ་ཏོག་དཔལ་ལ་ཕྱག་འཚལ་ལོ་གསུང་རྒྱུ་ཅན་དེ་གི། དེ་ནི་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་མེ་ཏོག་དཔལ་ལ་ཕྱག་འཚལ་ལོ་ཟེར་བ་དེ་གི། མདོར་ན་བསྐལ་པ་འབུམ་ཕྲག་གཅིག་བར་དུ་ལ་བསགས་དགོས་པའི་སྡིག་སྒྲིབ་ཐམས་ཅད་སྦྱོང་བའི་གི་ནུས་པ་ཡོད་གསུངས། ད་དེ་གོང་དུ་འགྲོ་ཚར་བ་རེད། དེའི་མཚམས་ནས་ད་24་པ་དེ། དེ་ཕྱག་འཚལ་བ་24་པ་དེ་དེ་རིང་དེ་བཞིན་གཤེགས་པ་ཚངས་པའི་འོད་ཟེར་རྣམ་པར་རོལ་པ་མངོན་པར་མཁྱེན་པ་ལ་ཕྱག་འཚལ་ལོ་གསུངས། འོ་ད་དེའི་བཞི་པ་དེ་24་པ་དེ་རེད། ད་དེ་འདི་ནས་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་གསལ་བཤད་བྱེད་དུས། ཤར་ལྷོ་ཚངས་པས་ཁྱབ་པའི་ཞིང་ན་དེ་བཞིན་གཤེགས་པ་ཚངས་པའི་འོད་ཟེར་རྣམ་པར་རོལ་པ་མངོན་པར་མཁྱེན་པ་དཀར་པོ་གསུངས་རེད། དེ་སོང་དུས་མདོར་ན་བདེ་གཤེགས་35་པོའི་ནང་ནས་དེ་ནི་བདེ་གཤེགས་ཤཱཀྱ་ཐུབ་པ་རང་ཉིད་མ་གཏོགས་པ་དེ་གཞན་དག་ཐམས་ཅད་དུས་ནམ་རྒྱུན་སངས་བསྐལ་པ་མང་པོའི་ཡར་སྔོན་ནས་འདི་སངས་རྒྱས་ཟིན་པའི་རྐྱེན་གྱིས་དེ་ནི་བདེ་གཤེགས་ད་རྒྱལ་བ་སྐུ་གསུམ་གྱི་ནང་ནས་ལོངས་སྐུ་གི་རྒྱལ་བ་རྐྱང་རྐྱང་རེད། དེ་རེད་བ། ཡི་དམ་གྱི་ལྷ་ཚོགས་རྒྱལ་བའི་གི་ལྷ་ཚོགས་དེ་ཡི་དམ་རྒྱལ་བའི་ལྷ་ཚོགས་ཤ་སྟག་རེད། དེ་དུས་དུས་ནམ་རྒྱུན་དེ་ཁོང་རྣམ་པ་རྣམས་བཞུགས་ནས་མཛད་པ་འཕྲིན་ལས་སྐྱོང་ས་དེ་གི་དེ་རང་རང་སོ་སོའི་ཞིང་ཁམས་རེ་ཡོད་བསྡད་པ་ཐམས་ཅད་ཡང་དེ་ལོངས་སྐུའི་ཞིང་ཁམས་ཤ་སྟག་རེད། དེ་ལོངས་སྐུའི་ཞིང་ཁམས་ནས་ད་ཕྱོགས་བཞི་མཚམས་བརྒྱད་སྟེང་འོག་ཏུ་ཕྱོགས་10་ལ་སོགས་པ་དེ་འདྲའི་ཡོད་གསུང་དགོས་པ་དེའི་ནང་ནས་ཀྱང་། དེ་འདི་ག་ན་བཞུགས་ས་ཅན་གྱི་རེད་ཟེར་ན་ནི་ཤར་ལྷོ་ཚངས་པས་ཁྱབ་པའི་ཞིང་ན་བཞུགས་གསུངས་འདུག་ད་ཕྱོགས་10་གི་ནང་ནས་ཤར་ལྷོ་གསུངས་འདུག་ཙ་ནི་ཤར་ལྷོ་གཉིས་ཀྱི་མཚམས་གསུངས་པ་རེད་རེད། དེ་ཤར་མངོན་པར་དགའ་བའི་ཞིང་ཁམས་ལྟ་བུ་ཤར་རང་ཡང་མ་ཡིན་པ་ཤར་ཏན་ཏན་རང་མ་ཡིན་པ། དེ་ལྷོ་རིན་ཆེན་འབྱུང་ལྡན་གྱི་ཞིང་ཁམས་ཡང་མ་ཡིན་པ་དེ་གཉིས་ཀྱི་བར་མཚམས་འདྲ་པོ་ཅིག་གི་མཚམས་ལ་དེ་ཤར་ལྷོ་གཉིས་ཀྱི་མཚམས་སུ་དེ་འདྲའི་བཞུགས་ས་ཅན་གྱི་ཡིན་གསུངས་རེད། དེ་ཁོང་དུས་ནམ་རྒྱུན་བཞུགས་ནས་ད་གདུལ་བྱ་འཕྲིན་ལས་སྐྱོང་བ་བྱེད་སའི་གི་གནས་ཀྱི་ཞིང་དེ་ལ་དེ་ཚངས་པས་ཁྱབ་པའི་ཞིང་གསུངས་ནས་ད་དེ་ཁོང་གི་ཞིང་ཁམས་དེ་ཚངས་པས་ཁྱབ་པའི་ཞིང་དེ་གསུངས་འདུག་དེ་འདྲ་ཡོད་གསུངས་པ་ཅིག་དེ་རེད། ད་དེ་ལོངས་སྐུའི་ཞིང་ཁམས་ཤ་སྟག་རེད་མ་གཏོགས་ང་རང་ཚོ་གི་ད་ལྟ་ཁམས་གསུམ་གྱི་ནང་ཚན་གྱུར་པའི་གཟུགས་ཁམས་གནས་རིས་རྣམ་པ་17་ནང་ཚངས་པ་ཚངས་ཆེན་ཚངས་ལྡན་ཟེར་དགོས་རྒྱུ་ཅན་གྱི་ཡོད་པ། དེ་འདྲའི་གི་ཁམས་གསུམ་གྱི་ནང་ནས་གཟུགས་ཁམས་པ་དེ་འདྲའི་ཅིག་མ་རེད་གོ། དེ་ཡང་བསམ་བློ་གཏོང་རྒྱུ་མེད་རེད། ནོར་ག་རེ་ཟེར་གི་རེད། ནོར་བའི་གི་ཉེན་ཁ་འདྲ་བོ་ཡོད་བསྡད་པ་ཡིན་དུས་དེ་ཁམས་གསུམ་གྱི་ནང་ཚན་ཁམས་གསུམ་འཁོར་བའི་ནང་ཚན་བཅུག་དགོས་པའི་གི་དེ་ནི་ཚངས་པ་ཟེར་བ་དེ་འདྲ་ཅིག་མ་རེད། འདི་ལོངས་སྐུའི་ཞིང་ཁམས་དེ་ནི་ཚངས་པས་ཁྱབ་པའི་ཞིང་ཟེར་ས་དེ་འདྲ་ཅིག་ཡོད་གསུངས། དེ་ན་དུས་ནམ་རྒྱུན་དུ་གོ་བཞུགས་འདུག་ས་འདྲ་བོ་དེ་འདྲ་རེད་གསུངས་པ་རེད། ད་ཡིན་ན་བཅོམ་ལྡན་འདས་ཤཱཀྱ་ཐུབ་པ་གིས་དེ་ལྟུང་བཤགས་འདི་མ་གསུངས་ནས། དེ་ནས་ཡང་སྡིག་སྒྲིབ་སྦྱོང་བ་ཞེས་པའི་གི་ཉམས་སུ་ལེན་ནས། སྐབས་དེ་དུས་མ་གསུངས་པའི་སྐབས་སུ་དེ་ཁོང་གིས་ལོངས་སྐུའི་ཞིང་ཁམས་ནས་མར་སྤྲུལ་སྐུའི་ཞིང་ཁམས། འོ་ད་བྱ་རྒོད་སྤུངས་རི་གི་ད་ཉེ་འགྲམ་རྒྱལ་པོའི་ཁབ་ལ། དེ་ནས་དེ་གསུང་ས་ཅན་གྱི་ས་གནས་དེ་ན་ཡིན་དུས། ད་འཇིག་རྟེན་མི་ཡུལ་རྒྱལ་པོའི་ཁབ་ལ་མར་གདན་འདྲེན་ཞུ་དགོས་པ་དེ་རེད། དེ་མར་གདན་འདྲེན་ཞུ་ཚར་དུས་ལོངས་སྐུ་གི་རྒྱལ་བ་ཐམས་ཅད་ཡང་དེ་སྤྲུལ་སྐུ་གི་རྒྱལ་བ་རྐྱང་རྐྱང་ཤཱཀྱ་ཐུབ་པའི་གི་རྒྱན་ཆ་ལུགས་འདྲ་བོ་ཤ་སྟག་རེད། དགེ་སློང་གི་ཆ་བྱད་ཅིག་རྐྱང་རྐྱང་ཡིན་གསུང་རྒྱུ་ཅིག་དེ་དེའོ། དེའོ་མ་འཁྲུལ་མ་ནོར་བ་དུས་ནང་དུ་དྲན་དགོས་པ་ཅིག་དེ་རེད། དེ་ཡིན་དུས་ད་ང་རང་ཚོ་གི་འདི་ན་ལ་ཅིག་ལྟུང་བཤགས་འདི་ཉམས་སུ་ལེན་པ་ཞེས་པའི་གང་ཟག་ཅིག་གིས་ད་མདུན་གྱི་འདུ་ཤེས་ཟེར་མི་འདྲ་ཅིག་སྒོམ་དགོས་དུས། དེ་ག་འདྲ་སྒོམ་དགོས་རེད་ཟེར་ད། རང་གི་མདུན་གྱི་ནམ་མཁའ་གི་གནས་སུ་ལ་དེ་གི་བདེ་གཤེགས་35་པོ་གི་རང་ལ་མཐུ་ཟེར་བསྡད་ཡོད་པ། རང་གི་བདེ་གཤེགས་35་པོ་ལ་ཡར་མཇལ་ནས་ཕྱག་འཚལ་བསྡད་ཀྱི་ཡོད་པ། ད་དེ་འདྲའི་ཅིག་གིས་དེ་ནས་བསམ་བློ་གཏོང་དགོས་པ་ཡིན་དུས། སྐབས་དེ་དུས་དེ་དབུས་ཀྱི་གཙོ་བོ་ལ་སྟོན་པ་བཅོམ་ལྡན་འདས་ཤཱཀྱ་ཐུབ་པ་བཞུགས་ནས། ད་དེ་གི་བཞུགས་བསྡད་ཡོད་པའི་གི་དེ་མདུན་གྱི་ཕྱོགས་གང་ཡིན་པ་དེ་ལ་མདུན་ཕྱོགས་དེ་ལ་ཤར་རི་དེ་རེད། ཁོང་གི་ཕྱག་གཡས་པའི་གི་ཕྱོགས་དེ་སྐུ་ཕྱོགས་གཡས་པའི་གི་ཕྱོགས་དེ་ན་ཐམས་ཅད་ལ་ལྷོ་རི་དེ་ཡོད་པ་ཡིན་དུས། ད་དེ་ཤར་ལྷོ་གཉིས་ཀྱི་མཚམས་ཟེར་འོང་དུས། དེ་ཁོང་གི་ཅིག་མདུན་དེ་ན་རང་མ་ཡིན་པ། གཡས་ཕྱོགས་རང་ཡང་མ་ཡིན་པ། ད་ཅིག་ཤར་བུ་གཡས་པའི་གི་ཕྱོགས་ཟེར་མི་འདྲ། འོ་ད་དེ་འདྲའི་ཅིག་གི་ཕྱོགས་ལ་བར་མཚམས་དེ་འདྲའི་ཅིག་འདི་ལ་དེ་སྤྲུལ་སྐུ་གི་ཆ་བྱད་ཅིག་འདི་དཀར་པོ་གི་སྐུ་མདོག་དཀར་པོ་ཡིན་བསམ་དེ་འདྲའི་ཅིག་བཞུགས་ཡོད་བསམ་པ་འདྲ་བོ་དེ་འདྲའི་ཞིག་དམིགས་པ་བཟུང་ན་དེ་ཆོག་གི་ཡོད་རེད། ཅིག་བྱས་ཉན་ན་དེ་ལྟུང་བཤགས་ཀྱི་ཐང་ཀ་འདྲ་བོ་ཅིག་ཚད་ལྡན་ཅིག་མགོན་པོ་ཀླུ་སྒྲུབ་གང་གསུངས་པ་ལྟ་བུ་དང་མཐུན་པ་ཅིག་བྲིས་སོང་ན་ཡང་དེ་ཕྱོགས་དེ་དེ་འདྲའི་ཅིག་དེ་ཤཱཀྱ་ཐུབ་པའི་གི་སྐུ་གི་ཕྱོགས་ད་མདུན་དུ་གཡས་ཕྱོགས་གཉིས་ཀྱི་བར་མཚམས་དེ་འདྲ་གི་ཡར་སྟོད་འདྲ་བོ་ཞིག་ལ་ད་ག་འདྲའི་བྲི་ལོ་ད་དེ་ལྷ་བཀོད་བྱས་ནས་ད་འབྲི་དགོས་ཀྱི་རེད་བ། མ་གཏོགས་ཆོས་པའི་ཕྱོགས་བཅུ་ཐམས་ཅད་ཚང་མ་དེ་ཅིག་རས་ལེ་ལེ་ཅིག་གི་སྟེང་དུ་ལ་བྲི་དགོས་ན་ཡང་དཀའ་མོ་མ་ཅིག་ཚང་མ་ཚང་མ་བསམ་དེ་ཚེ་འདྲ་བཀོད་ལོ་གི་མ་རེད་བ། འོ་ད་དེ་འདྲའི་ཅིག་ལ་དམིགས་ཡུལ་བཟུང་བསྡད་ན་ཆོག་གི་ཡོད་རེད། དེ་འདྲའི་བཤད་ན་ཆོག་བསམ་རེད། ད་དུས་ནམ་རྒྱུན་ནས་བདེ་གཤེགས་35་པོ་ཡོད་དེ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཟེར་བ་དེ་གི་མཚན་རིང་པོ་ཞིག་བརྗོད་དགོས་རྒྱུ་དེ་བཞི་མ་གཏོགས་བརྗོད་མེད་བསམ། བདེ་གཤེགས་35་གི་ནང་ནས་བཞི་མ་གཏོགས་བརྗོད་མེད་བསམ། ཁ་སང་གོང་ནས་འགྲེལ་བཤད་བྱས་འོང་དུས་ནས་ཀླུ་སྒྲུབ་ཀྱིས་གསུངས་ཨེ་མི་གསུངས། དེ་འདོན་འོང་པའི་སྐབས་སུ། ཐམས་ཅད་ཚང་མའི་གི་ངོ་ལ་ཏ་ཐཱ་ག་ཏ་ཡ་ཨ་ཧར་ཏ་ཡ་སམ་ཡག་སམ་བུདྡྷ་ཏེ་ཡ་ཐཱ། སམ་ཡག་སམ་བུདྡྷ་ཟེར་ནས་ཨོ་ད་དེ་སོགས་ཐམས་ཅད་དེ། ད་ང་རང་ཚོ་བོད་སྐད་དུ་ཚུར་བསྒྱུར་དགོས་པ་ན་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཟེར་ནས་དེ་ནི་ཐམས་ཅད་མཚན་རིང་པོ་དེ་རེད་བ། སངས་རྒྱས་ཐམས་ཅད་ཀྱི་མཚན་ལ་དེ་བཞག་ཆོག་གི་རེད། དོན་དག་མཚན་དོན་དེ་ཚང་བསྡད་ཡོད་པ་འདྲ་འདྲ་རེད། སངས་རྒྱས་ཐམས་ཅད་འདྲ་འདྲ་རེད་དེ། དེ་བདེ་གཤེགས་35་པོ་ལ་མར་འདོན་འོང་པའི་སྐབས་སུ་དེ་འདྲ་ཞིག་བཞག་དགོས་ཀྱི་མ་རེད་བསམ། བཞག་བཞག་ན་ཅི་རེད་འགྲོ་ཟེར་ན་བཅོམ་ལྡན་འདས་ཤཱཀྱ་ཐུབ་པའི་དེ་ནི་མདོ་སྡེ་ཉིད་དུ་དེ་འགལ་འགྲོ་གི་རེད། མཐོང་གི་མ་རེད་བསམ་ནས་ཀླུ་སྒྲུབ་ཀྱིས་དེ་འདྲ་གསུངས་སོང་བ། དེ་བཞག་པ་མེད་པ་རེད། ད་འདོན་པའི་དུས་སུ། དེ་ཡིན་ན་ཡང་བདེ་གཤེགས་35་གི་ནང་ནས་བདེ་གཤེགས་བཞི་དེ་རྣམས་མཚན་རྒྱས་པ་བསྟན་གྱི་འདུག་དེ་དེ་ག་རེ་ཞིག་བསྟན་པ་རེད་ཟེར་ན་གོང་འོག་ཐམས་ཅད་ཡང་མཚན་གྱི་དོན་དག་དེ་ཚང་ལུགས་འདྲ་འདྲ་ཡིན་ཟེར་ནས་དེ་བཞིན་གཤེགས་པ་ཡིན་པ་འདྲ་འདྲ། དགྲ་བཅོམ་པ་ཡིན་པ་འདྲ་འདྲ། དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པ་ཡིན་པ་འདྲ་འདྲ། དེ་ནི་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཡིན་པ་འདྲ་འདྲ་རེད་དེ་ཡོད་པ་དེ་སོགས་ཐམས་ཅད་ཤེས་པའི་དོན་དུ་རེད་བསམ་ནས། ད་དེ་གི་དེ་འདྲའི་བསམ་ཨེ་མི་བསམ་དུས་ད་རྣམ་པ་བཞི་བསྟན་ཡོད་ཟེར་རྒྱུ་ཅན་དེ་གཉིས་དེ་འདི་རེད། དེ་བཞིན་གཤེགས་པ་དང་པོ་བཅོམ་ལྡན་འདས་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ་ཟེར་འདི་བཙུགས་ན་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ་ཟེར་ནས་འདི་ཡིན་ན་ཅིག་བསྟན་སོང་ང་། ད་འདི་ནས་མར་ལ་དེ་བཞིན་གཤེགས་པ་ཚངས་པའི་འོད་ཟེར་རྣམ་པར་རོལ་པ་མངོན་པར་མཁྱེན་པ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་པདྨའི་འོད་ཟེར་རྣམ་པར་རོལ་པ་མངོན་པར་མཁྱེན་པ་ལ་ཕྱག་འཚལ་ལོ་ཟེར་དུ། འོ་ད་དེ་སོགས་ཐམས་ཅད་དེ་ད་རྣམ་པ་བཞི་བསྟན་ཡོད་གསུངས་སྐབས་ཀྱི་གཉིས་དེ་དེ་འདི་རེད། དེ་ནི་ཐམས་ཅད་དེ་གོང་འོག་ཐམས་ཅད་ནས་དོན་དག་དེ་བདེ་བར་གཤེགས་པའི་གི་མཚན་ཐམས་ཅད་དེ་རྒྱས་པ་བསྟན་མ་བསྟན་ཙམ་གྱིས་ཁྱད་པར་མ་གཏོགས་དོན་དག་ཚང་མི་ཚང་ལ་ཁྱད་པར་མེད་པ་ཚང་པ་འདྲ་འདྲ་ཡིན་ཚུལ། འོ་ད་དེ་ཤེས་པའི་ཆེད་དུ་རེད་གསུངས། ཚངས་པའི་འོད་ཟེར་རྣམ་པར་རོལ་པ་མངོན་པར་མཁྱེན་པ་གསུངས། ད་དེ་བཞིན་གཤེགས་པ་མིང་ཁོ་རང་ཁ་ཐུག་བརྗོད་པ་ཡིན་ན་ཚངས་པའི་འོད་ཟེར་རྣམ་པར་རོལ་པ་མངོན་པར་མཁྱེན་པ་ཟེར་མི་འོ་ད་དེ་རེད། ད་དེ་མཚན་དེ་དེ་འོག་ནས་མར་ནས་བཤད་འོང་རེད་རེད། ཁོང་གི་མིང་དེ་དེ་རེད། ད་ཁོང་གི་སྐུ་མདོག་འདྲ་པོ་དེ་དཀར་པོ་ཡིན་གསུངས་པ་དེ་རེད། ཤར་ལྷོ་གཉིས་ཀྱི་ཕྱོགས་སུ་བཞུགས་བསྡད་མཚམས་སུ་བཞུགས་བསྡད་པ་ཅན་གྱི་སྐུ་མདོག་དཀར་པོ་ཡིན་པ་ཅིག་དེའུ་སྤྲུལ་སྐུའི་ཆ་བྱད་ཅན་ཤ་སྟག་རེད། དེ་ཁོང་གི་ཕྱག་མཚན་ལ་ག་རེ་བསྣམས་བསྡད་ཟེར་ན་པདྨ་དང་འོད་ཕུང་བསྣམས་པའོ་གསུངས་འདུག་ཙ་ནས་ད་ཕྱག་གཡས་པའི་གི་ནང་ལོགས་ལ་མེ་ཏོག་པདྨ་སྐུ་མདོག་དཀར་པོ་ཡིན་དུས་མེ་ཏོག་པདྨ་དཀར་པོ་བསྣམས་བསྡད་པ་ཅན་གྱི། ཕྱག་གཡས་པའི་གི་དཀྱིལ་ན་འོད་ཀྱི་ཕུང་པོ་སྣང་བསྡད་པ་ཅིག་འོད་ཀྱི་ཕུང་པོ་ཟེར་དུས་ད་ཤེལ་གྱི་གོང་བུ་ལྟ་བུ་སྣང་བསྡད་པ་འདྲ་པོ་བསམ་བློ་གཏོང་ག་ན་འགྲིག་གི་རེད། འོད་དང་འོད་ཟེར་འཕྲོ་བསྡད་པའི་ཤེལ་གྱི་གོང་བུ་ཅིག་ལག་མཐིལ་མིན་ན་ཡག་ག་ཟེར་འདྲ་པོ་ཅན་ཅིག་ད་དེ་འདྲའི་ཅན་ཅིག་དེ་བསམ་བློ་གཏོང་ག་ན་འགྲིག་གི་རེད། མདོར་ན་འོད་དང་འོད་ཟེར་ཐམས་ཅད་ཕར་ཁྱབ་བསྡད་པ་ལྟ་བུ་ཅན་གྱི་འོད་ཀྱི་ཕུང་པོ་གོང་བུ་ཅིག་ཕྱག་གཡས་པའི་གི་ནང་ལོགས་ལ་འོ་ད་དེ་འདྲའི་སྣང་བསྡད་པ་ཅིག་ཕྱག་གཡས་པ་གི་ནང་ལོགས་ལ་མེ་ཏོག་པདྨ་དཀར་པོ། དེ་ནས་དྲི་མ་ཐམས་ཅད་དང་བྲལ་བསྡད་པ་ཅིག་དེ་འདྲའི་ཅིག་དེ་སྣང་བསྡད་ཡོད་པ་ཅིག་འོ་ད་དེ་འདྲའི་ཅིག་དེ་ད་བྲི་དགོས་ན་ཡང་ཐང་གི་ནང་ལ་བྲི་སྟངས། ད་མདུན་གྱི་ནམ་མཁའི་གནས་སུ་ང་རང་ཚོ་གི་སྒོམ་དགོས་ན་སྒོམ་ལུགས་འདྲ་པོ་དེ་འོ་ད་དེ་འདྲའི་ཅིག་གི་སྒོམ་ཤོག་གསུངས་པ་རེད། པདྨ་དང་འོད་ཕུང་བསྣམས་པའོ་གསུངས་རེད། ད་དེ་ནས་མར་ལ་དེ་ནས་དེ་བཞིན་གཤེགས་པ་ཚངས་པའི་འོད་ཟེར་རྣམ་པར་རོལ་པ་མངོན་པར་མཁྱེན་པ་ཟེར་ཏེ་མཚན་གྱི་མཚན་ལྡན་རིང་པོ་ཅིག་མར་བསྟན་ཡོད་པ་དེའི་དོན་དག་ཐམས་ཅད་ད་ག་རེ་བསྟན་གྱི་རེད་ཟེར་དུས། ད་དེ་རྣམས་ཐམས་ཅད་ནི་ཧ་ལམ་དེ་བཞིན་གཤེགས་པ་ནི་སྔ་མ་ལྟར་ཏེ། འདི་ཡང་དགྲ་བཅོམ་པ་ལ་སོགས་པའང་སྔ་མ་ལྟར་རོ་གསུངས་པ་རེད། ད་འདི་གི་མཚན་དེ་རིང་པོ་བསྟན་ཡོད་འདུག་སྟེ། སྔ་མ་འགྲེལ་བཤད་བརྒྱབ་ཚར་གྱི་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ་ཟེར་ནས། དང་པོ་བདེ་གཤེགས་གསུམ་གྱི་ནང་ནས་དང་པོ་གི་རྩ་བའི་ནང་གི་གཙོ་བོ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་བའི་སྐབས་སུ་ནས་དེ་གསལ་བཤད་ཞིག་ཚར་ཡིན་པ་དེ་དང་གཅིག་པ་རེད། འདྲ་འདྲ་རེད་གསུངས་རེད། དེ་བཞིན་གཤེགས་པ་ཟེར་ཏེ་དེ་བཞིན་ཉིད་ཀྱི་གནས་ལུགས་མཐར་ཐུག་པ་དེ་དག་ཐམས་ཅད་ལ་ད་ནོར་བ་འཁྲུལ་བ་ཐམས་ཅད་དང་བྲལ་བའི་སྒོ་ནས་ལུས་ཡོངས་སུ་གཤེགས་ཟིན་པའི་རྒྱུ་མཚན་གྱིས་སྤྲུལ་སྐུ་གི་འབྲས་བུ་སངས་རྒྱས་མངོན་དུ་གྱུར་ཚར་བ་ཅན་གྱི། ངག་ཡོངས་སུ་གཤེགས་ཚར་བའི་རྒྱུ་མཚན་གྱིས་སྒོ་ནས་ལོངས་སྐུ་གི་རྟོགས་པ་ལོངས་སྐུ་གི་མཆོག་གི་དངོས་གྲུབ་མངོན་དུ་བྱས་ཚར་བ་ཅན་གྱི། སེམས་དེ་བཞིན་དུ་ཉིད་ཀྱི་གནས་ལུགས་ལ་གཤེགས་ཡོངས་སུ་ཚར་བའོ། ལྷོད་ཡོངས་སུ་ཚར་བའོ། སླར་ཡོངས་སུ་འདའ་ཚར་བའི་གི་རྒྱུ་མཚན་ལ་བརྟེན་ནས་ནི། དེ་ནི་ཐུགས་རྗེ་གི་དགོངས་པ་ནི་ཆོས་སྐུ་གི་རྫོགས་པའི་སངས་རྒྱས། ད་ཆོས་སྐུ་སངས་རྒྱས་ཟེར་རྒྱུ་བྱས་ནས་རྣམ་པ་སྐུ་གསུམ་གྱི་ནང་ནས། སྐུ་གསུམ་གྱི་དངོས་གྲུབ་ཐམས་ཅད་མངོན་དུ་བྱས་ཚར་བའི་འོ་ད་འདི་འདྲ་པོ་དེ་རྣམས་ཐམས་ཅད་འདྲ་འདྲ་རེད་གསུངས་རེད། སྔ་མ་ལྟར་ས་ལྟར་ཏེ། འདི་ཡང་དགྲ་བཅོམ་པ་ཡང་དག་པ་སྟེ། དགྲ་བཅོམ་པ་ཟེར་རྒྱུ་བྱས་ན་དགྲ་བཅོམ་པ་དགྲ་ཟེར་བའི་ཆེད་དུ་ད་ཕྱི་གི་དགྲ། སྡང་བ་བྱེད་པའི་དགྲ། གནོད་པ་བྱེད་པའི་བགེགས། བར་དུ་གཅོད་པའི་རྐྱེན་ཟེར་ནས་ད་མང་པོ་ཅིག་ཕྱིའི་དགྲ་བཤད་འདུག་ཅིང་། དེ་སོགས་ཐམས་ཅད་བཅོམ་ཚར་བ་མ་ཟད། ནང་གི་དགྲ་ལས་དང་ཉོན་མོངས་པ་དང་གསང་བའི་གི་དགྲ་དེ་ད་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་གི་སྒྲིབ་པ་སྤང་བྱ་ཧ་ཅང་གི་ཕྲ་བ། དེ་ནི་ཕྲ་ཞིང་ཕྲ་བ་དེ་སོགས་ཐམས་ཅད་ཚུན་ཆད་ནས་བཟུང་སྟེ་སྤང་བྱ་ཐམས་ཅད་ཡོངས་སུ་སྤངས་པ་དང་བཅོམ་པ་དང་། དགྲ་བཅོམ་པ་དང་དགྲ་ཟད་པ་དང་དགྲ་མེད་པ་བྱས་པ་དེ་སོགས་ཐམས་ཅད་དོན་དག་གཅིག་པ་རེད། དེ་རྣམས་ཐམས་ཅད་དགྲ་ཐམས་ཅད་ཡོངས་སུ་བཅོམ་མ་ཚར་ན། ཕྱི་གི་དགྲ་བཅོམ་མ་ཚར་ན་དེ་ནི་ལུས་སྤྲུལ་སྐུ་ཐོབ་ཐབས་རྩ་ནས་མེད་རེད། ནང་ངག་གི་དགྲ་ཡོངས་སུ་བཅོམ་མ་ཚར་བར་དུ་ལ་ངག་ལོངས་སྐུ་ཐོབ་པ་རྩ་ནས་མི་སྲིད་པ་རེད། གསང་བ་སེམས་ཀྱི་དགྲ་ཐམས་ཅད་བཅོམ་མ་ཚར་ན་གསང་བ་སེམས་དེ་ཆོས་སྐུ་ཐོབ་པ་རྩ་ནས་མི་སྲིད་པ་ཡིན་དུས། དེ་སྐུ་གསུམ་རྒྱལ་བའི་གི་འབྲས་བུ་ཐམས་ཅད་མངོན་དུ་གྱུར་ཚར་བའི་གི་འབྲས་བུ་སངས་རྒྱས་ཡིན་ཚར་ཙང་ནི་ཕྱི་ནང་གསང་གསུམ་གྱི་དགྲ་ཐམས་ཅད་བཅོམ་ཚར་ལུགས་ཡང་དེ་ཁ་རྩང་སྔ་མ་དེ་ནི་འགྲེལ་བཤད་རྒྱག་དགོས་པ་དེ་དང་གཅིག་པ་གཅིག་ཟེར་ནས་མ་གཏོགས་མི་འདྲ་བ་འདི་ན་ཅི་ཡོད་ལེ་མ་རེད་གསུངས་རེད། གོ་རྒྱུ་མི་འདྲ་བ་ཅི་མེད། ཐམས་ཅད་འདྲ་འདྲ་རེད་གསུངས་རེད། དེ་ནི་སངས་རྒྱས་ཡེ་ནས་བཟུང་སྟེ། དེ་དག་ཐམས་ཅད་ལྡན་པས་ཁྱབ་ཚར་རེད། དེ་དག་ཐམས་ཅད་མི་ལྡན་ན་ཁྱོད་སངས་རྒྱས་ཡང་རྩ་ནས་མ་རེད། དེ་ཡིན་དུས་དེ་སངས་རྒྱས་ཐམས་ཅད་རེ་རེའི་སྐབས་སུ་རེ་རེ་འོ་ཨ་ཤད་ཡང་ཤད་བྱེད་དགོས་དོན་ཅི་ཡོད་མ་རེད། སྔ་མ་ལྟར་རོ་གསུངས་རེད། ལྟར་བལྟ་བར་བྱའོ་གསུངས་ཏེ་རྟོགས་པ་གྱིས་ཤིག་དྲན་པ་གྱིས་ཤིག་གསུངས་རེད། བར་འདི་དེ་བཞིན་གཤེགས་པ་སྙིང་བསྟན་པ་ནི་གསུངས་རེད། བར་འདི་ན་བདེ་གཤེགས་35་རིམ་པ་བཞིན་དུ་མར་བསྟན་ནས་བར་ལམ་ཁ་ནས། དེ་མཚན་རང་རིན་པོ་ཆེ་འདི་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་ཚངས་པའི་འོད་ཟེར་རྣམ་པར་རོལ་པ་མངོན་པར་མཁྱེན་པ་ལ། དེ་བཞིན་གཤེགས་པ་པདྨའི་འོད་ཟེར་རྣམ་པར་རོལ་པ་སྙིང་། དེ་མཚན་རིན་པོ་སྙིང་བསྟན་གྱི་འདུག་དེ་ག་རེ་བྱས་ནས་བསྟན་རེད་ཟེར་ན་ཤཱཀྱ་ཐུབ་པ་ཞིག་དེ་གོང་འོག་ལའང་ཤེས་པར་བྱའོ་གསུངས་འདུག་ཚར་ཏེ། དེ་གོང་ནས་རིང་པོ་མ་བསྟན་པ་དང་། འོག་ནས་ཡང་རིང་པོ་མ་བསྟན་པ་དང་གི་བར་འདི་ནས་མཚན་རིང་པོ་སྙིང་བསྟན་ཡོང་རྒྱུ་ཅན་དེ་བཞིན་དེ་གོང་འོག་གི་རྫོགས་པའི་སངས་རྒྱས་35་པོ་ཐམས་ཅད་ཚང་མའོ་དེ་བཞིན་གཤེགས་པ་ཡིན་ལུགས་འདྲ་འདྲ། དགྲ་བཅོམ་པ་ཡིན་ལུགས་འདྲ་བ་འདྲ་འདྲ། ཡང་དག་པ་ཡིན་ལུགས་འདྲ་འདྲ། རྫོགས་པའི་སངས་རྒྱས་ཡིན་ལུགས་འདྲ་འདྲ་རེད་དེ་ཡོད་པ་དེ་ཤེས་པའི་དོན་དུ་ལ་རེད་གསུངས་རེད། དེར་མ་གཏོགས་གྱུར་པའི་གཞན་ད་དེ་མི་ཚེ་བསྟན་དགོས་དོན་ཅི་མི་འདུག་གསུངས་རེད། དེ་འདོན་ཞིང་ཉམས་སུ་ལེན་ཡོང་བའི་སྐབས་སུ་ད་དེ་ཚང་མ་ཐམས་ཅད་ལ་འདི་མཚན་རིང་པོ་དེ་བཞག་རྒྱུ་ཡོད་ནི་མ་རེད་མ་གཏོགས་དེ་མདོ་དང་མི་མཐུན་པ་རེད་འགྲོ་རེད་བསམ་ནས་ཤཱཀྱ་ཐུབ་པ་ཁོང་རང་ཉིད་ཀྱི་མདོ་གི་དགོངས་པ་དང་དེ་འགལ་འགྲོ་གི་རེད། མཐུན་གི་མ་རེད་བསམ་ནས་བཞག་རྒྱུ་ཡོད་ནི་མ་རེད་བསམ་ཀླུ་སྒྲུབ་ཀྱིས་གསལ་པོ་གསུངས་སོང་བ། འོ་ད་དེ་རེད། ཤེས་པར་བྱའོ་གསུངས་རེད། ད་དེ་དག་ཐམས་ཅད་ཀྱི་མཚན་ངོ་མ་འདྲ་པོ་དེ་ག་རེ་ཟེར་ན། ད་ཚངས་པའི་འོད་ཟེར་རྣམ་པར་རོལ་པ་མངོན་པར་མཁྱེན་པ་གསུངས་སོང་བ། འདི་རྫོགས་པའི་སངས་རྒྱས་ད་35་གི་ནང་ནས་པོ་24་པ་དེ་གི་མིང་ངོ་མ་དེ་ད་དེ་རེད། ཚངས་པའི་འོད་ཟེར་ཟེར་རྒྱུ་འདྲ་པོ། རྣམ་པར་རོལ་པ་ཟེར་བ་འདྲ་པོ། མངོན་པར་མཁྱེན་པ་ཟེར་རྒྱུ། ད་དེའི་མཚན་ལྡན་དེ་གི་དོན་དག་དེ་ག་རེ་བསྟན་གྱི་ཡོད་རེད་ཟེར་ན། ད་དོན་དག་ཐམས་ཅད་བ་ས་ངོ་མ་དེ་ཁ་སང་གོང་ནས་ཞུས་དགོས་པ་ནང་གི་ཕྱི་སྐུ་གསུང་ཐུགས་ཀྱི་ཡོན་ཏན། ཕྱི་གི་ཆ་ནས་ཡོན་ཏན་ཟེར་རྒྱུ་འདྲ་པོ་དང་། ཐུགས་ཀྱི་ཡོན་ཏན་ཁྱད་པར་དུ་བྱེད་དགོས་པའི་ཡེ་ཤེས་ཟེར་རྒྱུ་འདྲ་བོ་དང་། དེ་སྐུ་གསུང་ཐུགས་ཀྱི་མཛད་པ་འཕྲིན་ལས་མ་བྱུང་བ་ཞེས་པའི་གི་འཕྲིན་ལས་ཟེར་ནས་ད་དེ་རྣམ་པ་གསུམ་དེ་རེད་མ་གཏོགས། དེ་གཞན་དག་ཐམས་ཅད་སངས་རྒྱས་ཀྱི་ཡོན་ཏན་སྤྱིར་བཏང་ནི་འབྲུ་རེ་རེ་བརྗོད་དགོས་ན་སུ་གཅིག་གིས་བརྗོད་ཚོད་མེད་པ་ཅན་གྱི་ཁོང་རྣམ་པ་ནི་ཡོན་ཏན་ཡོད་ནི་རེད་དེ། དེ་ཐམས་ཅད་ཚང་མ་རྩ་བའི་ནང་གཙོ་བོ་ལ་ཚུར་བསྡུས་ཡོད་པ་ནི་དེ་གསུམ་གྱི་ནང་དེ་རྩ་བ་བྱས་ནས་འདུས་འདུག་གི་ཡོད་རེད་བ། དེ་འདུས་པའི་ཚུལ་དུ་བྱས་ནས་ཡོན་ཏན་ཐམས་ཅད་དེ་མགོ་ནས་བསྟན་འགྲོ་གི་རེད། ཡོན་ཏན་དང་ཡེ་ཤེས་དང་འཕྲིན་ལས་ཟེར་ནས་ཨེ་རེད། ད་དེ་ཡིན་དུས་དེ་ཡང་ཚངས་པ་དེ་ནི་ཡེ་ཤེས་སོ་གསུངས་འདུག་ད་ཚངས་པ་ཚངས་པ་ཟེར་མཁན་དེ་ནི་ད་ཅི་བསྟན་གི་རེད། ཚངས་པའི་འོད་ཟེར་རྣམ་པར་རོལ་པ་མངོན་པར་མཁྱེན་པ་ཟེར་དུས་ཚངས་པ་ཟེར་རྒྱུ་དང་འོད་ཟེར་ཟེར་རྒྱུ་དེ་ཚོ་ག་རེ་བསྟན་ཟེར། ཚངས་པ་ཟེར་བ་དེ་ནི་ཁོང་གི་ཐུགས་ཀྱི་ཡོན་ཏན་གྱི་ཁྱད་པར་དུ་བྱེད་དགོས་པ་དེ་ནི་སྐུ་ལྔ་ཡེ་ཤེས་ལྔ་ལ་སོགས་པ། ད་སྐུ་ཡི་ཡོན་ཏན་སྐུ་ལྔ་ལ་སོགས་པ་ཐོབ་ཚར་རེད། ཐུགས་ཀྱི་ཡོན་ཏན་ཡེ་ཤེས་ལྔ་ལ་སོགས་པ་ལྷུན་གྱིས་རྫོགས་པ་མངོན་དུ་གྱུར་ཚར་བ་ཅན་གྱི་ཡིན་དུས། དེ་མངོན་དུ་གྱུར་དགོས་པའི་མཁྱེན་པའི་ཡེ་ཤེས་དེ་ཚོ་ཐམས་ཅད་དེ་ནི་ཚངས་པ་ཟེར་ནས་བསྟན་འདུག་གི་ཡོད་རེད་གསུངས། ཚངས་པ་ཟེར་མཁན་དེ་ལྷ་ཆེན་ཚངས་པ་དཀར་པོ་གི་ད་མིང་ཐོག་ནས་མར་དྲངས་འོང་ཟེར་ཕྱིན་ཏེ། ལྷ་ཆེན་ཚངས་པ་ཟེར་གྱི་དེ་ནི་སེམས་ཅན་ཐམས་ཅད་ལ་ཕན་པ་ལ་དམ་བཅའ་ཞིང་ཕན་པ་སྒྲུབ་པ་ཁོ་ན་ལྷུར་ལེན་ལྡན་གྱི་དེ་འདྲ་ཅིག་གི་རྒྱལ་པོ་ཅིག་ལྷ་གི་ལྷ་ཚངས་པའི་ཡུལ་གྱི་རྒྱལ་པོ་ཅིག་རེད་ཟེར་ནས་བཤད་སོང་བ། ལྷ་ཆེན་ཚངས་པ་རྒྱལ་པོ་གང་གིས་སེམས་ཅན་འགྲོ་དོན་མཛད་པ་དེ་བཞིན་དུ་སངས་རྒྱས་ཐམས་ཅད་ཀྱི་ཡེ་ཤེས་ཐམས་ཅད་ཡང་སེམས་ཅན་ཐམས་ཅད་ལ་ཕན་པ་དང་བདེ་བ་སྒྲུབ་པའི་གི་དོན་བྱ་བསྡད་པ་ཤ་སྟག་བྱེད་བསྡད་པའི་ཆོས་མཚུངས་པའི་རྒྱུ་མཚན་གྱི་སྒོ་ནས་ཚངས་པ་ཟེར་འབོད་ཀྱི་ཡོད་རེད་ཟེར་ནས་ཁ་སང་སྔོན་ནས་འོ་དེ་ཀླུ་སྒྲུབ་ཀྱི་འགྲེལ་བཤད་རྒྱག་སོང་བ། འོ་ད་དེ་དང་དོན་དག་འདི་འོ་གཅིག་པ་རེད། ཚངས་པ་ཟེར་འབོད་དགོས་པའི་རྒྱུ་མཚན་ནི་ཁོང་གི་ཡེ་ཤེས་དེ་རེད་གསུངས། དོན་དག་བསྟན་རྒྱུ་དེ་ཁོང་གི་ཡེ་ཤེས། དེ་ལས་ཚངས་པ་ཟེར་འབོད་དགོས་པའི་རྒྱུ་མཚན་ནི་ལྷ་ཆེན་ཚངས་པའི་གི་མཛད་པ་འཕྲིན་ལས་དང་བཅའ་ལུགས་ལས་དོན་བསམ་ཚུལ་དམིགས་ཡུལ། འོ་ད་དེ་སོགས་ཐམས་ཅད་དུ་ཆོས་མཚུངས་པའི་རྒྱུ་མཚན་རེད་གསུངས་སོང་བ། འོ་དེ་དོན་དག་དེ་རེད། ཡེ་ཤེས་སོ་གསུངས་རེད། འོད་ཟེར་ནི་ད་ནུས་པ་དེ་གསུངས་ཏེ། ད་མཁྱེན་བརྩེ་ནུས་གསུམ་ཟེར་ནས་མཁྱེན་པའི་ཡེ་ཤེས་བརྩེ་བའི་ཐུགས་རྗེ་མཛད་པའི་འཕྲིན་ལས་སྐྱོབ་པའི་ནུས་མཐུ་ཟེར་ནས། དེ་སེམས་ཅན་ཐམས་ཅད་ཡག་གི་སྐྱབས་མེད་ལ་སྐྱབས་མགོན་མེད་ལ་མགོན་བྱེད་པ་བྱེད་པའི་གི། དེ་ཞེ་འདོད་ཅན་གྱི་དེ་ལ་གཞན་ཕན་གྱི་སྙིང་རྗེ་ཆེན་པོ་ལ་ཐུགས་རྗེ་ཆེན་པོ་ཟེར་རྒྱུ་འདྲ་བོ་དང་། ཐུགས་རྗེ་ཆེན་པོ་དེ་ལ་མཁྱེན་པའི་ཡེ་ཤེས་ཅིག་གིས་ཡར་སྐྱོབ་ལུགས་སྐྱོབ་ལུགས་སྐྱོབ་སྟངས་ག་འདྲ་ཞིག་སྐྱོབ་དགོས་རྩ་ནས་མ་ཤེས་ན་ཐབས་དང་ཐབས་ཚུལ་ཐམས་ཅད་ལ་རྨོངས་སོང་ན། དེ་མི་རིགས་འོང་དུས་གང་ལ་དེ་མ་རྨོངས་པའི་གི་ཆ་ནས་མཁས་པའི་གི་ཡེ་ཤེས་ལ་མཁྱེན་པའི་ཡེ་ཤེས་ཟེར་རྒྱུ་འདྲ་བོ་དང་། ད་ནི་ཡར་སྐྱོབ་པ་ཞེས་པའི་སྐྱོབ་ལུགས་ཞེས་པའི་མཁྱེན་པའི་ཡེ་ཤེས་ཡང་ཡོད། སྐྱོབ་དགོས་བསམ་པའི་གི་སྐྱོབ་འདོད་དང་སྐྱོབ་རོགས་ཞེས་པའི་གི་དེ་ནི་རྩ་བ་འདྲ་པོ་དེ་ཐུགས་སྙིང་རྗེ་ཆེན་པོ་ཡོད་ན་ཡང་སྐྱོབ་པ་བྱས་ན་སྐྱོབ་ཐུབ་ཀྱི་རེད་པས། ཐུབ་པའི་ནུས་པ་ཡོད་རེད་ཟེར་ན། ད་ནུས་པ་ཐམས་ཅད་ར་གྱི་མཐར་ཕྱིན་སོང་བ་དེ་རྫོགས་པའི་སངས་རྒྱས་ཟེར་གྱི་ཡོད་པ་ཡིན་དུས། དེ་སྐུ་ཡི་ནུས་པ་མཐའ་རབ་ཏུ་ཕྱིན། གསུང་གི་ནུས་པ་མཐའ་རབ་ཏུ་ཕྱིན། ཐུགས་ཀྱི་ནུས་པ་ར་མཐར་ཕྱིན་སོང་བ། འོ་ད་དེ་འདྲའི་ཕྱིན་གྱི་ཡིན་དུས་ཙང་ནས་དེ་ཁོང་གི་འོད་ཟེར་ཟེར་རྒྱུ་དེ་ད་ནུས་པ་ཟེར་ནས། ད་ནུས་པ་ཟེར་འདུག་གི། ནུས་པ་ཟེར་རྒྱུ་དེ་མདོར་ན་འཕྲིན་ལས་དེ་དོན་དག་གཅིག་པ་རེད། ནུས་པ་དེ་གིས་ཅི་ནུས་གི་རེད་ཟེར་ན་བདག་དོན་དང་བདག་གཞན་གཉིས་ཀྱི་དོན་སྒྲུབ་པ་དེ་རེད། རང་དོན་སྒྲུབ་པའི་ནུས་པ་དེ་ནི་རང་ཉིད་ཀྱི་སྤངས་རྟོགས་ར་གྱི་མཐའ་ཡོངས་སུ་ཕྱིན་ཚར་བའི་གི་ནུས་པ་མཐར་ཕྱིན་ཟིན་པ་དེ་ལ་རང་དོན་སྒྲུབ་པའི་ནུས་པ་དེ་རེད། གཞན་དོན་སྒྲུབ་པ་ཞེས་པ་ལ་རང་ཉིད་ལ་ཐོབ་པའི་དངོས་གྲུབ་དེ་གཞན་ལ་སྟེར་བ་ཞེས་པ་ལ་ཐབས་ལ་མཁས་ཤིང་། སྙིང་རྗེ་ཆེན་པོས་རྗེས་སུ་འཛིན་པ་ཞེས་པའི་ཐུགས་རྗེ་ཆེན་པོ་ཡང་ལྡན་ལ། རྗེས་སུ་འཛིན་པ་ནུས་པའི་གི་ནུས་པ་ཡང་རབ་ཏུ་ཕྱིན་ཚར་བ་ཅན་གྱི་གི་ད་ཉམས་མྱོང་རང་རྒྱུད་ལ་མྱོང་བ་མངོན་དུ་གྱུར་ཚར་བ་ཅན་གྱི་མཐའ་རབ་ཏུ་ཕྱིན་པའི་ནུས་པ་དེ་ཡོད་བསྡད་པ་ཡིན་དུས། ད་དེ་གི་ཉམས་མྱོང་མཐར་ཕྱིན་པ་དེ་ནུས་པ་དེ་རེད། དེ་སེམས་ཅན་གཞན་དོན་འབྲེལ་བསྡད་པའི་གི་འཕྲིན་ལས་ཅིག་བསྟན་འདུག་གི་རེད། རེད་དེ། དེ་ནི་འོད་ཟེར་སེམས་ཅན་ཐམས་ཅད་ལ་འོད་ཟེར་ཐུགས་ཀྱི་འོད་ཟེར་དང་ད་ཚངས་པའི་ཡེ་ཤེས་ཀྱི་འོད་ཟེར་དེ་དག་ཐམས་ཅད་སེམས་ཅན་ཐམས་ཅད་ལ་མར་ཕོག་འོང་དུས། དཔེར་ན་ཉི་མའི་གི་འོད་ཟེར་དེ་གང་ལ་ཕོག་པའི་གི་མདུན་དུ་ལ་མ་རིག་མུན་པ་འདུག་པའི་གནས་གཏན་ནས་མི་རག་པ་ཅིག་རྩ་བ་ཉིད་བརྟན་ཐབས་མེད་པ་ཅན་གྱི་སར་འགྲོ་གི་ཡོད་པ། འཇམ་འགྲོ་གི་ཡོད་པ་དེ་བཞིན་དུ་དེ་མཁྱེན་པའི་ཡེ་ཤེས་དེ་དག་ཐམས་ཅད་སེམས་ཅན་ཀུན་གྱི་རྒྱུད་ལ་འཕྲོ་འོང་དུས། དེ་ཕྱི་ཡི་མུན་པ་དང་ནང་གི་མུན་པ་གསང་བའི་མུན་པ་དང་ཕྱི་ནང་གསང་གསུམ་གྱི་མུན་པའི་སྒྲིབ་པ་མུན་པ་མ་ལུས་པ་ཐམས་ཅད་ནི་དེ་བསལ་བ་བྱེད་པའི་གི་ནུས་པ་དང་ལྡན་པ། འོ་ད་དེ་ལ་ཉི་མའི་འོད་ཟེར་དང་མཚུངས་པ་ཅན་གྱི་ཡིན་པས་ན་བསྟན་འདུག་གི་ཡོད་རེད་བསམ། རྒྱུ་མཚན་དེ་ལ་བརྟེན་ནས་ད་ཕྱག་གཡས་པའི་ནང་ལ་འོད་ཕུང་བསྣམས་པ་ཟེར་བ་དེ་ཉི་མའི་དཀྱིལ་འཁོར་གྱི་འོད་ཕུང་འདྲ་པོ་ཅན་གྱི། འོ་ད་དེ་བྲིས་ན་ཆོག་གི། ཡང་ན་ཤེལ་གང་པོ་གི་ཤེལ་སྒོང་གང་པོ་ཆེན་པོ་ཅིག་གི་ནང་འོད་དང་འོད་ཟེར་ཐམས་ཅད་འཕྲོ་བསྡད་པ་འདྲ་པོ་ཅན་གྱི། དེ་ལ་ཉི་མ་ཕོག་འོང་བའི་གི་འོད་ཟེར་འཕྲོ་བ་འདྲ་པོ་ཅན་གྱི། དེ་ཕྱག་མཚན་ལ་སྣང་གི་འོད་ཕུང་གི་སྣང་བསྡད་ཡོད་བསམ་དགོས་པའི་གི་དོན་དག་དེ་རེད། མཛད་པ་འཕྲིན་ལས་དེ་བྱུང་ཟིན་ཞེས་པའང་དེ་མཚན་གཞི་གྱུར་པའི་དོན་དུ་རེད་བ། འོད་ཟེར་གྱི་ནུས་པ་དེ་གསུངས་རེད། ཤིན་ཏུ་གསལ་ཞིང་ནུས་པ་ཆེན་པོ་དང་ལྡན་པའོ་གསུངས་རེད། ད་དེ་ཤིན་ཏུ་གསལ་བ་དང་འོད་ཟེར་དེ་དག་ཐམས་ཅད་མཁྱེན་པའི་ཡེ་ཤེས་ཀྱི་འོད་ཟེར་དེ་དག་ཐམས་ཅད་ ཁམས་གསུམ་སེམས་ཅན་ཐམས་ཅད་ལ་ཕོག་ནུས་པའི་གི་ཤིན་ཏུ་གསལ་བར་བྱེད་པ། དེ་གསལ་བའི་གི་ནུས་པ་དེ་ལ་བརྟེན་ནས་ད་དེ་གསལ་བའི་གི་འོད་ཟེར་ཕོག་ཚར་ནས་བཟུང་དེ་ལ་དེ་མུན་པ་མི་བཅང་པ་བོ་མུན་པ་མི་སྤོང་པ་གི་ད་སྒྲིབ་པའི་གི་གཏིང་ཚུགས་པའི་གི་ནུས་པ་གཏན་ནས་མེད་པ་ཚང་མ་དེ་སྡིག་པ་དང་སྒྲིབ་པ་ཉེས་ལྟུང་དྲི་མའི་ཚོགས་ཐམས་ཅད་ཀྱི་ནུས་པ་ཐམས་ཅད་དེ་བཅོམ་འགྲོ་གི་ཡོད་པ། འོ་དེ་འདྲའི་ཅིག་གི་ནུས་པ་ལ་ཕུལ་དུ་བྱུང་དགོས་པ་ཅན་གྱི། ཕྱོགས་ཐམས་ཅད་ལ་རྣམ་པར་རྒྱལ་བའི་དེ་ནུས་པ་དེ་རེད་གསུངས་རེད། ནུས་པ་ཆེན་པོ་དང་ལྡན་པའོ་གསུངས་རེད། ཚངས་པའི་འོད་ཟེར། དེ་ནས་རྣམ་པར་རོལ་པ་གསུངས་རེད། ད་རྣམ་པར་རོལ་པ་ཟེར་གི་དེ་ནས་རྣམ་པ་དེ་ལ་ཕར་རོལ་ཟེར་རྒྱུ་འདྲ་པོ་དང་རོལ་རོལ་ཟེར་འདུག་རྒྱུ་ཆེ་འདི་ད་དེ་ལ་ལོངས་སྤྱོད་བཞིན་པ་དང་དེ་ལ་བཤད་བཞིན་པ་དང་དེའི་བྱ་བ་ལ་འཇུག་བཞིན་པ་ཅིག་བྱ་བ་དེ་ལ་འཇུག་བཞིན་པ་ཅིག་ལ་རོལ་རོལ་ཟེར་རྒྱུ་ཡོད་རེད་བ། ང་རང་ཚོ་རྣམ་པར་རོལ་པ་ཟེར་གྱི་དོན་དག་དེ་རེད། ད་དེ་འདྲའི་ལས་དེ་ལ་འཇུག་ཟེར་རྒྱུ་དེ་དེ་སེམས་ཅན་གཞན་དོན་འཇུག་པ་ཁོ་ན་རེད་མ་གཏོགས་རང་དོན་རབ་ཏུ་མཐར་ཕྱིན་ཚར་དུས་དེ་འཇུག་འོང་རྒྱུ་ཅིག་ད་ལྷག་བསྡད་ཡོད་མ་རེད། ད་ལྷག་བསྡད་ལུས་བསྡད་ཡོད་པ་སངས་རྒྱས་ཐམས་ཅད་ཀྱི་དོན་དག་ལས་འགན་དེ་སྒྲུབ་མ་ཚར་བར་ལུས་བསྡད་ཡོད་པ་གཅིག་པོ་དེ་སེམས་ཅན་གཞན་དོན་རེད། ཁམས་གསུམ་འཁོར་བ་མ་སྟོངས་ཀྱི་བར་དུ་ལ་སེམས་ཅན་མ་ཟད་པར་སེམས་ཅན་མ་ཟད་བར་དུ་ལ་སངས་རྒྱས་ཀྱི་དེ་མཛད་པ་ད་རུང་ཟད་ཚར་ཡོད་མ་རེད། ཚར་ཚར་ཡོད་མ་རེད་བ། དེ་ལུས་བསྡད་ཡོད་པ་དེ་འཕྲིན་ལས་ཡིན་དུས་གང་ལ་འོ་ད་དེ་གི་རྣམ་པར་རོལ་པ་ཟེར་བའི་དེ་གི་དམིགས་བསལ་གྱི་དེ་འཕྲིན་ལས་ལས་དེ་བསྟན་འདུག་གི་ཡོད་རེད་བསམ། ད་གོང་ནས་དེ་ནི་ནུས་པ་ཟེར་རྒྱུ་ཅན་དེ་དང་དེ་འཕྲིན་ལས་གཉིས་པོ་དེ་དོན་དག་གཅིག་པ་རེད། འཕྲིན་ལས་མཛད་པ་བྱས་ན་ཡང་བྱེད་ཐུབ་པ་དང་བྱེད་ནུས་པའི་གི་ཆ་དེ་མེད་ན་འཕྲིན་ལས་དེ་འཇུག་འོང་ལྟ་བུ་བྱེད་འོང་དུས་ནུས་ཀྱི་ཅི་ཡོད་མ་རེད་བ། ནུས་པ་ཡོད་པ་ལ་བརྟེན་ནས་འཕྲིན་ལས་ལས་བཟོ་དགོས་རེད། ལས་བཟོ་བ་ལ་བརྟེན་ནས་ལས་ཀྱི་ནུས་པ་དེ་སྨིན་གྱི་ཡོད་རེད་བ། དེ་ཉིད་ད་ཅི་དེ་ཚེ་སྲོག་གི་བཤད་པ་འདྲ་ཅིག་རེད་མ་གཏོགས་དོན་གོ་དོན་འདྲ་བོ་ཅི་ཡིར་བ་བསྡད་པ་རེད། འོ་དེ་རེད། མདོར་ན་འཕྲིན་ལས་རེད་གསུངས་རེད། རྣམ་པར་རོལ་པ་ཟེར་བ་དེ་དུས་དང་རྣམ་པ་ཀུན་ཏུ་སེམས་ཅན་གཞན་དོན་མཛད་པ་ཁོ་ན་ལ་རོལ་བསྡད་པ་ཅན་ཁོ་ན་ལ་སྤྱོད་བསྡད་པ་བཤད་པ་སྤྱོད་བཞིན་དུ་བཞིན་པ་ཅན་གྱི་འོ་ད་དེ་འདྲའི་ཅན་དོན་དག་རེད། དེ་འཕྲིན་ལས་བསྟན་གྱི་འདུག་གསུངས་རེད། ལས་དེ། དེ་བྱེད་སྟངས་ག་འདྲ་ཞིག་མཛད་ཀྱི་རེད་ཟེར་ན། སྐུ་ཡི་ནུས་པ་རྣམ་པར་རོལ་པ་བསམ་གྱིས་མི་ཁྱབ་པ། གསུང་གི་རྣམ་པར་རོལ་པ་བསམ་གྱིས་མི་ཁྱབ་པ། ཐུགས་ཀྱི་རྣམ་པར་རོལ་པ་བསམ་གྱིས་མི་ཁྱབ་པ། ད་སྐུ་གསུང་ཐུགས་གསུམ་ཀ་གི་དོན་གྱི་སེམས་ཅན་གཞན་དོན་གྱི་འཕྲིན་ལས་མཛད་འགྲོ་གི་རེད་བ། ད་དེ་ག་འདྲ་རེད་ཟེར་ན། རྫུ་འཕྲུལ་ལ་སོགས་པའི་སེམས་ཅན་གྱི་དོན་མཛད་པའོ་གསུངས་ཏེ། ད་སྐུ་རྫུ་འཕྲུལ་གྱི་སྐུ་རྫུ་འཕྲུལ་གྱིས་ནི་དེ་རེད་ག་ད་བསམ་གྱིས་མི་ཁྱབ་པ་བསྟན་པ་ལ་དེ་གདུལ་བྱ་མི་དབང་དུ་མ་བསྡུས་པ་ཐམས་ཅད་འདུ་བ་ཞིག་འདུ་བ་ཐམས་ཅད་མ་སྨིན་པ་སྨིན་པ་ཞིག་སྨིན་པ་ཐམས་ཅད་ལམ་དུ་དྲངས་ནས་དེ་རིམ་པ་བཞིན་དུ་གདུལ་བྱ་ཐམས་ཅད་འདུ་ཚུལ་འོ་གསུངས་བཞག་རྒྱུ་ཅན་དེ་རེད། གསུང་རྫུ་འཕྲུལ་གྱི་ཆོ་འཕྲུལ་བསྟན་པ་ལ་སོགས་པ་འདུ་འདུ་ནས་ད་གསུང་དབྱངས་ཡན་ལག་60་སྒོ་ནས་དེ་ལྷ་དང་མི་དང་ལྷ་མ་ཡིན་དང་དྲི་ཟ་བཅས་པའི་འཇིག་རྟེན་ཐམས་ཅད་ཡིད་རང་དུ་དགོས་པ་ལྟ་བུ་དེ་འདྲ་ཞིག་ནས་ཁོང་གིས་ནི་ཁ་ཚིག་སྒྲ་ཚིག་གཅིག་གི་ཐོག་ནས་མར་གསུངས་འགྲོ་གི་རེད། ཚངས་སྤྲུལ་ལྟར་ལྷ་ཡི་སྐད་ལྟ་བུ་གཅིག་གི་ཐོག་ནས་མར་གསུངས་འགྲོ་གི་རེད། དེ་ཁོ་གསུང་རྫུ་འཕྲུལ་གྱི་ཡན་ལག་60་དང་ལྡན་པའི་གི་གསུང་དབྱངས་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ལྷ་ལ་ལྷ་སྐད། འདྲེ་ལ་འདྲེ་སྐད། བདུད་ལ་བདུད་སྐད་ཟེར་མི་འདྲ། རང་རང་སོ་སོ་གི་ལྷ་དང་མི་དང་ལྷ་མ་ཡིན་དེ་དུད་འགྲོ་དང་བཅས་པ་རང་རང་སོ་སོ་ལ་སྐད་བརྡ་འཕྲོད་ནས་དེ་གོ་དོན་ཆོས་ཀྱི་གོ་དོན་ཐམས་ཅད་རྙེད་འགྲོ་རྒྱུ་ཡོད་པ་ཅིག་འོ་དེ་འདྲའི་ཅན་གྱི་ད་སངས་རྒྱས་ཐམས་ཅད་ཀྱི་གསུང་ཐུན་མོང་མིན་པའི་གི་ཡོན་ཏན་རེད་བ། དེ་སོགས་ཐམས་ཅད་ཁོ་ན་སྐུ་རྫུ་འཕྲུལ་གསུང་རྫུ་འཕྲུལ་གྱི་ད་དེ་ནི་ཆོ་འཕྲུལ་གྱི་བསྟན་པའི་སྒོ་དེ་ནི་སེམས་ཅན་དོན་མཛད་པའི་ཆོས་འཆད་འགྲོ་རྒྱུ་ལ་སོགས་པ་དེ་རེད། དེ་ཐུགས་རྗེ་རྫུ་འཕྲུལ་འདི་ད་བསམ་གྱིས་མི་ཁྱབ་པ་སྤྱན་ལྔ་མངོན་ཤེས་ལྔ་ལ་སོགས་པ་ཐམས་ཅད་དུ་ད་བསམ་གྱིས་མི་ཁྱབ་པ་གི་ལས་བྱས་ནས་དེ་ནི་འཕྲིན་ལས་མཛད་བསྡད་པ་དེ་དག་ཐམས་ཅད་སེམས་ཅན་གྱི་དོན་མཛད་པའོ་གསུངས་བཞག་རྒྱུ། འོ་ད་དེ་རིང་འཕྲིན་ལས་མཛད་སྟངས་འདྲ་པོ་དེ་སྐུ་གསུང་ཐུགས་ཀྱི་མཛད་པ་བསམ་གྱིས་མི་ཁྱབ་པའི་སྒོ་ནས་འདུ་འགྲོ་གི་རེད་གསུངས། དེ་ལྟ་ནི་མངོན་པར་མཁྱེན་པ་ཟེར་གྱི་ཅན་དེ་ནི་མངོན་པར་མཁྱེན་པ་དང་ད་ཡེ་ཤེས་གཉིས་པོ་དེ་དོན་དག་གཅིག་པ་རེད། ཡོན་ཏན་དང་ཡེ་ཤེས་གཉིས་པོ་དེ་སྤྱི་བྱེ་བྲག་འདྲ་གི་རེད། སྐུ་ཡི་ཡོན་ཏན་གསུང་གི་ཡོན་ཏན་ཐུགས་ཀྱི་ཡོན་ཏན་ཐུན་མོང་གི་ཆ་ནས་གསུངས་བཏང་ན་ཡོན་ཏན་ཟེར་ནས་བཤད་འགྲོ་གི་ཡོད་རེད། ཐུགས་ཀྱི་ཡོན་ཏན་གྱི་ཐུན་མོང་མིན་པའི་གི་ཆ་ནས་དེ་ཡེ་ཤེས་ཟེར་དགོས་ཀྱི་ཅན་རེད། ཡེ་ཤེས་ཀྱི་མཁྱེན་པ་དང་མངོན་པར་མཁྱེན་པ། མངོན་པར་མཁྱེན་པ་ཟེར་བ་དེ་ཡོངས་སུ་ཤེས་པ་དང་མཁས་པ་དང་། འོ་ད་དེ་སོགས་ཐམས་ཅད་དོན་དག་གཅིག་པ་རེད་བ། མཁྱེན་པའི་ཡེ་ཤེས་ཟེར་འདུག་རྒྱུ་ཅིག་དེ་རེད། མཁྱེན་པའི་ཡེ་མཁྱེན་པ་དང་ཡེ་ཤེས་གཉིས་དོན་དག་གཅིག་པ་རེད། སངས་རྒྱས་ཐམས་ཅད་ལ་བལྟས་ན་རེད། དེ་ཡིན་དུས་གང་ལ་དེ་འདྲ་ཅིག་ཞེ་ས་ཞུ་མ་དགོས་ཙམ་གྱི་ཁྱད་པར་རེད་མ་གཏོགས། ཐུགས་ཀྱི་ཡེ་ཤེས་ཀྱི་དོན་བྱ་བའི་གི་ཐབས་ལ་སོགས་པ་གསལ་བར་རྟོགས་པ་ནི་དེ་མངོན་པར་མཁྱེན་པའོ་གསུངས་དུས་ཙ་ནས། ད་སེམས་ཅན་གདུལ་བྱ་འདུལ་དགོས་འདུག་སྟེ་འདུལ་ལུགས་འདུལ་སྟངས་ག་འདྲ་ཞིག་འདུལ་དགོས་མི་ཤེས། གདུལ་བྱ་རང་རང་སོ་སོའི་ཁམས་སོ་སོ་ཡོད་པ་ཧ་མི་གོ། མོས་པ་སོ་སོ་ག་རེ་ཡོད་པ་ཧ་མི་གོ། ཁོ་རང་ཚོ་གི་ཁམས་དང་མོས་པ་ལ་མ་བསྟུན་ན་ནི་ང་གིས་ཅིག་བཤད་བསྡད་པ་དེ་གིས་ཁོས་བློ་ལ་མ་བབས་ན་དང་དུ་ལེན་རོགས་བྱེད་གི་མ་རེད། སུ་གིས་དང་དུ་བླངས་པ་དེ་ལ་ནི་ཕན་ཐོགས་པ་ཡིན་ཀྱང་། སུ་གིས་དང་དུ་མི་བླངས་པ་དེ་ལ་ནི་ཕན་ཐོགས་སྒྲུབ་ཐབས་མེད། འོན་ཏེ་ཁོ་རང་གི་བློ་དང་ཕར་བསྟུན་ནས་དེ་ཆོས་ཐེག་པ་རིམ་པ་དགུ་ལ་སོགས་པ་མ་ངེས་པ་མང་པོ་ཅིག་སངས་རྒྱས་ཐམས་ཅད་ཀྱིས་བསྟན་དུ་དགོས་པའི་རྒྱུ་མཚན་དེར་ཐུག་བསྡད་ཡོད་རེད་བ། ཁོ་རང་སོ་སོ་རང་རང་སོ་སོ་གི་གདུལ་བྱ་སོ་སོ་གི་བློ་ཡུལ་དང་མཐུན་པ་ཅན་གྱི་སྒོ་ལ་བསྟན་མི་ཐུབ་ཚར་ནས་བཟུང་དེ་སེམས་ཅན་ཐ་མལ་པ་ནི་ཐ་མལ་པ་རེད། ཁོ་རའི་བློ་མི་བབ་ཚར་དུས་མི་བབ་འདུག་ཟེར་ནས་དེ་གཡུག་བཞག་གི་རེད་བ། དེ་གཡུག་ཚར་ནས་བཟུང་སྟེ་སངས་རྒྱས་ཡིན་ཀྱང་ཅི་བཟོ་འདི་བཟོ་འདྲ་མེད་མཁན་འདྲ་བོ་ཅིག་འོ་དེ་འདྲའི་ཐུག་བསྡད་ཡོད་པ་ཡིན་དུས། ལས་རྒྱུ་འབྲས་ཆོས་ཉིད་ཀྱི་བདེན་པའི་གནས་ལུགས་ཐུག་འོང་དུས་དེ་རྒྱལ་གྱི་སེམས་ཅན་ཐམས་ཅད་ཡར་འདྲེན་ཐུབ་ཀྱི་ཡོད་མ་རེད། མར་ཤོར་འགྲོ་གི་ཡོད་རེད་བ། ཡར་འདྲེན་རྒྱུ་ཕར་བཞག་མར་འགྲོ་བཞིན་གྱུར་པའི་རྒྱུ་རྐྱེན་བྱེད་ཀྱི་ཡོད་རེད། ཆོས་ཆོས་བཞིན་དུ་མ་བྱས་ན་ཆོས་ཀྱི་ལྷ་ངན་སོང་དུ་འགྲོ་བའི་རྒྱུ་ཞེས་གསུངས་པ་ནང་བཞིན་ཅན་གྱི་རེད་དུས། དེ་ཚོ་ཐམས་ཅད་ཁམས་སོ་སོ་མཁྱེན་པ་ཞིག་མོས་པ་སོ་སོ་མཁྱེན་པ་ཞིག་དེ་ལ་བརྟེན་པའི་གི་ཐབས་སོ་སོ་ཤེས་རབ་སོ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 ་གི་གདུལ་བྱ་རང་རང་སོ་སོ་རིགས་ཅན་འདྲ་བརྒྱ་མི་འདྲ་སྟོང་གི་གདུལ་བྱ་ཐམས་ཅད་འདུལ་བ་བྱེད་པའི་ཐབས་ཤེས་ལ་འདྲ་བརྒྱ་དང་མི་འདྲ་སྟོང་ལ་སོགས་པ་ལ་ཧ་ཅང་གི་མཁས་ཤིང་དེ་གོམས་བྱས་པའི་གོམས་པའི་གི་ཉམས་མྱོང་དང་ལྡན་པ་ཅིག་དེ་ཚོ་ཐམས་ཅད་ལ་ད་མཁྱེན་པའི་ཡེ་ཤེས་ཟེར་འདུག་ཅིག་དེ་རེད། ཐབས་མཁས་ཐུགས་རྗེ། ཐབས་ལ་མཁས་པ་བསམ་གྱིས་མི་ཁྱབ་པ་ཐབས་མཁས་ཐུགས་རྗེ་དང་ལྡན་པ་ཅན་ཅིག་ཡིན་དུས་དེ་ནི་གདུལ་བྱ་ཁམས་མོས་པ་བསམ་པ་ལ་སོགས་པ་ཐམས་ཅད་གསལ་བར་རྟོགས་ནས་དེ། གདུལ་བྱ་སོ་སོ་གི་དོན་རྟོགས་པ་གི་ཁམས་མོས་པ་སོ་སོ་རྟོགས་པ་དེ་ལ་དེ་བསྟུན་ནས་དེ་གདུལ་བྱ་རང་རང་སོ་སོ་གི་དེ་འདུལ་བྱེད་ཀྱི་གཉེན་པོ་དེ་བསྟན་ནས་འོ་དེ་འདུལ་བ་ཞིག་མཁྱེན་བསྡད་རྒྱུ་ཅན་དེ་ལ་མངོན་པར་མཁྱེན་པ་ཟེར་ཏེ། མངོན་པར་མཁྱེན་པ་ལ་ཕྱག་འཚལ་ལོ། མངོན་པར་མཁྱེན་པ་ཟེར་གྱི་མདོར་ན་དེ་འདྲའི་དོན་གྱི་ཡོན་ཏན་མཁྱེན་པའི་ཡེ་ཤེས་དེ་ག་རང་རེད་གསུངས་རེད། མངོན་པར་མཁྱེན་པའོ་གསུངས་རེད།